ལྷན་རྒྱས་དང་གཟིགས་མོ་ལྷན་རྒྱས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ཡར་ངས་བཀྲ་ཤིས་པའི་མཇལ་དར་དེ་འཁྱེར་བྱས། དེ་རིང་ང་ཚོ་བ་ཆེན་རྫོང་ལ་ཕེབས་པའི་སྐུ་མགྲོན་གལ་ཆེན་པོ་ཅིག་ལ་ཡ་བསུ་བ་ཞུ་ཡ་ཡིན་ད། སྐུ་མགྲོན་ཁོང་སུ་རེད་ཟེར་སོང་ན། ང་ཚོ་བོད་ལ་སྐད་གྲགས་ཤིན་ཏུ་ཆེ་བའི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་རྒན་རྡོ་རྗེ་གྲགས་པ་ལགས་རེད་ད། རྒན་རྡོ་གྲགས་ལགས། ལྷན་རྒྱས་ཚོས་ངོ་མཁྱེན་གྱི་རེད་པ། ད་རྒན་ལགས་ཁོང་ལ་ཆ་བཞག་སོང་ན་དགོད་བྲོའི་གཏམ་གླེང་བཤད་མཁས་པའི་སྒང་དེ་བཤད་མཁས་པ་ཅིག་རེད། གཤམ་ལ་རྒན་ལགས་ཁོང་གིས་གླུ་གཞས་ཤིག་ཕུལ་རོགས་གནང་། ཝེ། ཨོ། ང་ཡང་སྦྲ་ཆེན་རྫོང་ལ་སླེབས་ཡོད། སྦྲ་ཆེན་རྫོང་ཟེར་ག་པར་རེད་པས། ས་དང་གནམ་གྱི་སྦྲ་ལ་འོ་རེད། སྦྲ་ཆེན་རྫོང་ཟེར་ན་ནམ་རྒྱུན་ང་ཚོའི་ཁ་སྐད་ལ་ནག་ཆུ་གྲོང་ཁྱེར་བ་ཆེན་རྫོང་པ་ཆིང་ཤན་རེད་ད། འོ་དེ་སླེབས་བསྡད་ཡོད། སྐྱིད་པོ་འདུག་གས། ད་ལྟ་སླེབས་པ་ད་ག་ཡིན་སྐྱིད་པོ་ཡོད་མེད་ག་པར་ཧ་གོ་གི་རེད་ངས། ཡོང་ཨ། ང་དེ་བ་ཆེན་རྫོང་ལ་ཉི་མ་ཁ་ཤས་ཅིག་བསྡད་བྱས་ཨ་ནི་སྐྱིད་པོ་ཡོད་མེད་དེ་རང་ལ་བཤད་གོ་ཨ། ཡ་ཡ། ཚེ་རིང་། བའི་བའི། ཞུ་གོ་ཨོ་ཁེ། འུར་ཡ། རྒན་རྡོ་གྲགས་ལགས། ཨ་ལོ་ལོ། ང་ཚོ་བ་ཆེན་རྫོང་ལ་ཕེབས་པ་དགའ་བསུ་ཞུ་གི་ཡིན་ད། ཐུགས་རྗེ་གནང་། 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 བ་ཆེན་རྫོང་གི་ཡུལ་མི་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། རྒན་ལགས་ཁྱེད་རང་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་ཡིན། བ་ཆེན་རྫོང་ཟེར་མཁན་དེ་ས་བཟང་བ་ཆུ་བཟང་བ་མི་བཟང་བ་བཟང་པོ་གསུམ་འཛོམས་ཀྱི་གནས་ཡག་པོ་ཞིག་རེད་འདུག་ག་ལགས། ཞུས་ཙང་བྱས། བྱས་ཙང་རྒན་ལགས་ཁྱེད་རང་ད་རེས་དེ་ཕེབས་ཐོག་དེ་ལྷོད་ལྷོད་བྱས་ཉི་མ་ཁ་ཤས་བཞུགས་གནང་ཨ། ཡོང་ང་ཡོང་ང་། ད་ལྷོད་ལྷོད་བྱས་ཉི་མ་ཁ་ཤས་ཤིག་བསྡད་བྱས་དུ་བ་ཡུལ་སྐོར་ཡག་པོ་ཅིག་འགྲོ་གི་ཡིན་ད་ལགས། འོ་ཙི། རྒན་རྡོ་གྲགས་ལགས། འོ་ཙི། རྒན་རྡོ་གྲགས་ལགས་བ་ཆེན་རྫོང་ལ་སླེབས་ཤག་ངས་རྒན་ལགས་སེམས་ཀྱང་མི་ཤོག་དང་མི་ཤོག་མི་ཤོག་ཅེས་མི་ཤོག་དང་ཡོང་གི་ཡོད། མི་ཤོག་དང་། ཧོ་མགྱོགས་ཤོག་མགྱོགས་ཤོག་ཡ། ཐག་པ་འདི་བསྡམས་ཤོག་ཐག་པས་བསྡམས་མེད། ཨོ། རེད། ཐག་པས་བསྡམས་བྱས་ང་བཤས་རའི་ནང་སྐྱེལ་ཤོག་ད། འོ་ཙི། རྒན་རྡོ་གྲགས་ལགས། ང་ནི་ཁོ་གཉིས་ཀས་དེ་སེམས་ཅན་ར་ཞིག་ཟིན་ཡོད་རེད་བསམ་བྱུང་། ཨ་ནི་ཐག་པ་འདི་འཁྱེར་བྱས་ཤོར་ཡོང་པ་ཡིན། མ་གཞི་ནས་རྒན་ལགས་བ་ཆེན་ལ་ཕེབས་པ་ཁྱེད་གཉིས་དེ་ལྟོ་ཅོག་རྒྱག་གར་འདུག་འོ་ཙི། ཁྱེད་མི། སྐད་རྒྱག་དགོས་བྱུང་མི། དེ། ད་རྒན་རྡོ་གྲགས་ལགས་བ་ཆེན་རྫོང་ལ་སླེབས་རེད་བ། རེད་རེད། བྱས་ཙང་ང་ཚོས་སྣེ་ལེན་ཡག་པོ་ཅིག་ཞུས། ད་དུང་དེ། རྒན་ལགས་ང་ཚོས་གི་ཡུལ་སྐོར་ལ་ཡག་པོ་ཅིག་ཁྲིད་འུར་ད་རེད་བ་རྒན་ལགས། རེད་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 རེད། ཨ་ན་རེད། རྒན་ལགས་ཡག་པོ་ཅིག་གཟིམ་ན་མ་གཏོགས། རྒན་ལགས་ད་རེས་ཕེབས་སང་ཉིན་ལོག་ཐལ་སོང་ན་ང་ཚོ་བ་ཆེན་གྱི་མི་སེམས་རྩ་འཁོལ་པོ་མི་འདུག་ཟེར་གྱི་མ་རེད་པ། དེ་རང་རང་ད། རྒན་ལགས་ཁྱེད་རང་རྩྭ་ཐང་མུ་མཐའ་མེད་པའི་བ་ཆེན་ཡུལ་ལ་ཕེབས་པ་དགའ་བསུ་ཞུ། ཐུགས་རྗེ་གནང་། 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 རྒན་ལགས་ཁྱེད་རང་ནོར་ལུག་ཤ་ཤེད་རྒྱས་པའི་བ་ཆེན་རྫོང་ལ་ཕེབས་པ་དགའ་བསུ་ཞུ། ཐུགས་རྗེ་གནང་། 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 རྒན་ལགས་ཁྱེད་རང་དབྱར་རྩྭ་དགུན་འབུའི་ཕ་ཡུལ་བ་ཆེན་ལ་ཕེབས་པ་དགའ་བསུ་ཞུ། ཐུགས་རྗེ་གནང་། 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 རྒན་ལགས་ཁྱེད་རང་རང་བྱུང་ཡུལ་ལྗོངས་མཛེས་པའི་བ་ཆེན་ཡུལ་ལ་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། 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 རྒན་ལགས་ཁྱེད་རང་རྩྭ་སྣ་ཆུ་སྣ་འཛོམས་པའི་བ་ཆེན་རྫོང་ལ་ཕེབས་པ་དགའ་བསུ་ཞུ། ཐུགས་རྗེ་གནང་། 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 རྒན་ལགས་ཁྱེད་རང་ལོ་ག་ཚོད་ཡིན་པ། ཐུགས་རྗེ་གནང་། ལོ་50་ལོ་ཁྲིད་བྱ་ག་ཅིག་ཨ། མ་རེད་མ་རེད་མ་རེད། ངས་ཟེར་ན། རྒན་ལགས་ཁྱེད་རང་ང་ཚོ་བ་ཆེན་ལ་ཕེབས་པ་རེད་པ། ཨ་ནི་ངས་བ་ཆེན་མི་མང་ཡོངས་ཀྱི་ཚབ་ཞུས་བྱས་རྒན་ལགས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཐུགས་རྗེ་གནང་། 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 རྒན་རྡོ་གྲགས་ལགས། ལོ་ལོ། ད་རྒན་ལགས་ཁྱེད་རང་བ་ཆེན་རྫོང་ལ་སླེབས་རེད་པ། ཨོ་རེད་རེད་རེད། བྱས་ཙང་ཁྱེད་རང་ལ་མྱོང་ཚོར་ར་ཅིག་ག་རེ་ཡོད་ན་མ་ཅིག་གསུངས་གནང་དང་། མྱོང་ཚོར་ཨེ། ཨོ། ང་བ་ཆེན་རྫོང་ལ་འདུག་སེ་སླེབས་ད་ག་ཨོ། གྲོད་ཁོག་ཞེ་པོ་ཅིག་ལྟོགས་བྱུང་ནི། གྲོད་ཁོག་ལྟོགས་ཀྱི་ལ། ཨོ། བཀྲ་ཤིས་བདེ་ལེགས་རེད། གྲོད་ཁོག་ལྟོགས་ནས་བཀྲ་ཤིས་བདེ་ལེགས་རེད་པས། ཨོ་ངས་ཟེར་ན་ཁྱེད་རང་གྲོད་ཁོག་ལྟོགས་པ་ཡིན་ན། ང་ཚོ་བ་ཆེན་ཡུལ་གྱི་དམར་པོ་དེ་མཆོད་གནང་དང་། ཤ་དམར་པོ་དེ། ཡ་ཡ་ཡ་ཡ། ཤ་དམར་པོ་དེ། ང་ཚོ་བ་ཆེན་རྫོང་གི་ཞོ་སོས་པོ་མཆོད་གནང་དང་། ཞོ། ཡ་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 ཡ། ང་ཚོ་བ་ཆེན་རྫོང་གི་ཐུད་མཆོད་གནང་དང་། ཡ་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 ཡ། ང་ཚོ་བ་ཆེན་རྫོང་གི་འོ་མ་གསར་པ་དེ་མཆོད་གནང་དང་། ཡ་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 ཡ། ང་ཚོ་བ་ཆེན་རྫོང་གི་མར་སོས་པོ་མཆོད་གནང་དང་། ཡ་ཡ་ཡ་ཡ། ང་ཚོ་བ་ཆེན་རྫོང་གི་ཅོ་ཚ་པོ་མཆོད་གནང་དང་། ཡ་ཡ། ཅོ་ཚ་པོ་ཟ་མཁན་སུ་རེད་ནི། མ་རེད། འབུ་སོས་པ་དེ་མཆོད་གནང་དང་། འབུ་ཨེ། ཨོ། ཨ་ཙི་འདི་ག་རེ་འབུ་རེད་པས། འབུ་གྲོག་མ། ད། མ་རེད་མ་རེད་མ་རེད། ངས་ཟེར་ན། ང་ཚོ་བ་ཆེན་གྱི་དབྱར་རྩྭ་དགུན་འབུ་སོས་པ་དེ་མཆོད་གནང་དང་ཞུ་གི་ཡོད། ཨ་ལེ། ཡོ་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 ཡོ། ཨོ་ཡ་ཙི་ད་ཡིན་ན། ད་རྒན་ལགས་ཁྱེད་རང་གྲོད་ཁོག་རྒྱགས་སོང་བས། གྲོད་ཁོག་རྒྱགས་སོང་། ཨ་ནི་གཟིམ་ཁ་ཐད་ཤིག་ཡོ་ཡོ། ད་དེ་ཚེ་གར་ཆོག་རེད། ཨ་ཙི་རྒན་ལགས། རྒན་ལགས་ཁྱེད་རང་ང་ཚོ་བ་ཆེན་རྫོང་ལ་ཕེབས་འགྲོ་རེད་པ། འདི་པར་ས་མཐོ་པོ་སོང་ཙང་སླད་ཙི་གཟིམ་ཁ་ཐད་དང་ཡག་པོ་ཅིག་ཡོད་རེད། བྱས་ད། ཉལ་ཁ་འགྲོ་ཡའི་དུས་ཚོད་གོ་བ་ཡོད་རེད་པས། ཨ་ཙི། ང་མི་བ་ཆེན་ལ་སླེབས་ཙང་ཡུལ་སྐོར་ཡག་པོ་ཅིག་འགྲོ་དགོས་ད། ཨ་ལེ་ལེ་ལེ། ཨོ་མི་ད་ག་ད་བྱས་ན་རྒན་ལགས་ཁྱེད་རང་ཡུལ་སྐོར་ཐད་པ་ཡིན་ན། ང་ཚོས་མོ་ཊ་བཏང་བྱས་ཁྱེད་རང་ཡུལ་སྐོར་ཁྲིད་དགོས། རེད་རེད་རེད་རེད། མོ་ཊ་ཞིག་ད་ཡོད་རེད་པས། ཨོ། ཨ་ཙི་མོ་ཊ་ཏིང་ཞིག་ད་ང་གོ་བ་མེད། མོ་ཊ་མོ་ཊ་རང་ཁ། ཡེ་ཏོ། ཨོ། ང་ཚོས་ལེང་པའི་ཞིག་དེ་མ་གཏོང་ཤོག་ཡོ་ལམ་སང་ཕྱིན་པ། སྟབས་ཡག་ཙི་ད་ཡིན་ན་མོ་ཊ་ལེང་པའི་ཞིག་ཅིག་ད་ཡོད་པ། ཨོ། ཨོ་ལེ་ཡོད། ད་ཡིན་ན་ད་རེས་ཡུལ་སྐོར་དེ་དངོས་གནས་སྐྱིད་པོ་ཞེ་པོ་ཡོང་གི་རེད་ཤག་ཨོ་དེ་ཡོང་གི་ཡོད་དོ། ཝུན། མོ་ཊ་དེ། དེ་ལེང་པའི་ཞིག་རེད་པས། རྒན་ལགས། དེ་སྒོར་མོ་200་སྤྲད་བྱས་ཉོས་པ་ད་ལེང་པའི་ཞིག་མ་རེད་པས་ནི། ད་ཡིན་པ་ཆ་ཞོག་ད་ཚེ་ན་ང་ལེང་པའི་ཞིག་འདི་བསྡད་བྱས་ཡུལ་སྐོར་ལ་འགྲོ་དགོས་རེད་པ། ཨོ་རྒན་ལགས་ཁྱེད་རང་དེ་བཞུགས་གནང་ཤོག་ཨ་ཙི་ཡོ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 ། ཡག་པོ་བྱས་བཞུགས་གནང་ཨ། ཡོ་ཡོ། ཝུན། ད་ཚར་སོང་རྒན་ལགས། ཚར་སོང་ཨེ། ཨོ། ལེང་པའི་ཞིག་འདི་མགྱོགས་པོ་རེད་པ། ཨ་ནི་སྐོར་ར་ལམ་སང་བརྒྱབ་ཚར་བ་རེད། ཨ་ཙི། ང་ལེང་པའི་ཞིག་འདི་བསྡད་བྱས་ག་ལེ་ག་ལེ་ལྟ་ག་འགྲོ་གི་ཡོད་ཚེ། ཨ་ལེ་ལེ་ལེ་ཟེར་གི་ལ། ད་བྱས་ན་རྒན་ལགས་ཁྱེད་རང་དེ་ནས་མར་ཕེབས་གནང་ཨ། ཡོ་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 ཡོ། དེ། ཨ་ཙི། རྒན་ལགས་ཁྱེད་རང་གཟིགས་གནང་དང་། ང་ཚོ་བ་ཆེན་རྫོང་གི་གཙང་སྦྲ་ཅིག་གཟིགས་གནང་དང་། ཨ་ཙི་དངོས་གནས་ང་བ་ཆེན་རྫོང་ལ་འདུག་སེ་སླེབས་པ་དང་ཁྲོམ་དུ་བ་སྐོར་ར་རྒྱག་ག་ཕྱིན་པ་ནི་དངོས་གནས་གཙང་མ་ཞེ་པོ་འདུག་ག་མི། ད་ག་རང་རེད་ད་རྒན་ལགས། ད་དེ་ཤ་ཡིན་སོང་ན་བ་ཆེན་རྫོང་གི་མང་ཚོགས་ཚོས་ཁབ་ལུད་སྣབས་ལུད་གང་བྱུང་གཡུག་མ་རེད། ཨ་ལེ་མི། གད་སྙིགས་གང་བྱུང་མང་བྱུང་གཡུག་མ་རེད། ཨ་ཡི་ཅག་ཡག་འདུག་ཡག་འདུག་སྐྱག་གཅིན་གང་བྱུང་མང་བྱུང་བཏང་གི་མ་རེད། ད་དུང་དེ། གད་སྙིགས་དེ་ཚོ་ཅིག་ད་འདུག་ཁྱེར་ཕྱིན་བྱས་གླ་ཆེན་ཤང་ནང་ལོགས་ཆ་ལག་སུ་གཡུག་བཞག་ད། ཨ་ལེ་མི་གླ་ཆེན་ཤང་ནང་གཡུག་གི་རེད། ཨ་ལ། ང་གླ་ཆེན་འཐུང་རེད་པས་དེ། ཏི། དེང་གི་རྒན་ལགས་ཁྱེད་རང་ག་གཡུག་གནང་སོང་ཨ། ཨ་ལེ་ཨོ་ང་རེ་གཡུག་ཀྱོག་ཡིན་ད་གད་སྙིགས་ཡ། ད་དེ་ཡིན་ན་གཅིག་ནས་མང་ཚོགས་ཀྱི་གཙང་སྦྲར་དོ་སྣང་ཚ་བ། གཉིས་ནས་ཆ་བཞག་པ་ཡིན་ན་རྫོང་དང་ང་ཚོ་སྲིད་གཞུང་ནས་གཙང་སྦྲ་བྱེད་མཁན་གྱི་མི་བཀོད་སྒྲིག་ཡག་པོ་གནང་བ། ད་དུང་དེ་རྫོང་ཤང་། དེ་གྲོང་ཚོ། ད་ལྟ་ས་ཆ་ག་ས་ག་ལ་གད་སྙིགས་གཡུག་ས་ཡག་པོ་ཞེ་པོ་དེ་འདྲ་བརྒྱབ་ཡོད་པ་རེད་ད། དངོས་གནས་ཡིན། ད་བྱེད་དུས་ཙམ་པ་ཤང་ནང་དང་གྲོང་ཚོ་དང་རྫོང་ནང་ལོགས་ལ་གད་སྙིགས་མེད་པའི་རྒྱུ་མཚན་གཙོ་བོ་འདི་ཡིན་པ་འདྲ་འདུག་ཨོ། རྒན་གད་སྙིགས་ལགས། ལོ། རྒན་གད་སྙིགས་ལགས་ཟེར་ག་རེ་ཟེར་གི་རེད། ངས་ཟེར་ན་རྒན་ལགས་ཁྱེད་རང་ང་ཚོའི་གི་ཡུལ་ལྗོངས་ལ་གཟིགས་བྱས་འདི་ནས་མར་ག་ལེར་ཕེབས་གནང་ཨ་ཞུ་གི་ཡོད། ཨ་ལེ་ད་ག་པར་འགྲོ་གི་རེད་ཟེར་ན། ཨ་ལ། ད་རྒན་ལགས་ཁྱེད་རང་ལེང་པའི་ཤིང་འདི་ག་འདི་བཞུགས། ཨ་ཙི་སྐྱིད་པ་ལ། ཨ་ནི་དེ་ནས་ཕར་ཕེབས་གནང་ཤིག་ཡོ་ཡོ་ཡོ། ད་ག་པར་འགྲོ་གི་རེད། དེ། གཟིགས་གནང་དང་། དེ་ག་རེ་རེད་ཡང་། དེ། ཡུལ་གཤོང་འཁྱགས་རོམ། ཨོ་ཙི་དངོས་གནས་འཁྱགས་རོམ་དེ་དེ་འདྲའི་བརྗིད་ཉམས་ཆེ་ལ། བྱས་ཙང་། ས་ཆ་དེའི་ངོས་ནས་ཆ་བཞག་སོང་ན། བ་ཆེན་རྫོང་སོག་རྫོང་སྟེང་ཆེན་རྫོང་གསུམ་གྱི་ས་མཚམས་རེད་ད། ཨ་ལེ། ད་ཁྱེད་རང་དེ་གཟིགས་གནང་དང་། སྤུ་རྒྱལ་གངས་རི་གནས་དེར་ལོ་ངོ་སྟོང་ཕྲག་མང་པོ་འགྱིང་ངེར་གནས་ཡོད་རེད་ད། དངོས་གནས་རེད་ཤག་གངས་རི་དང་འཁྱགས་རོམ་དེ་ཚོ་བརྗིད་ཉམས་ཆེན་པོ་ཡོད་པ་དེའི་ཐོག་ནས་དངོས་གནས་བ་ཆེན་རྫོང་གི་འབྱུང་ཁམས་ཁོར་ཡུག་ཡག་པོ་ཞེ་པོ་ཡོད་པ་མཚོན་གྱི་ཡོད་རེད་ད། རེད་རེད་རེད། བྱས་ཙང་། རྒན་ལགས་ཁྱེད་རང་ལྷོད་ལྷོད་བྱས་གཟིགས་གནང་ཤིག་ད་ལྷོད་ལྷོད་བྱས་བསྡད་ཐུབ་ཡ་མི་འདུག་ག་རེ་གནང་སོང་ངས། ཞེ་པོ་ཅིག་འཁྱག་ཡོང་གི་ཝེ་དུ་རུ། རྒན་ལགས། ཁྱེད་རང་མོ་ཊའི་ནང་བཞུགས་གནང་ཤིག་ཡོ་ཡོ། ངས་རྒན་ལགས་ཁྱེད་རང་དེ་ནས་མར་ཁྲིད་འོང་། དེ་ནས་མར་གཟིགས་གནང་དང་། ང་ཚོའི་ཡུལ་ལྗོངས་འོ་ཙི་རྒན་ལགས་འོ་དེ་སོ། ང་མོ་ཊའི་ནང་འཛུལ་རྒྱུ་ཡིན་ད། ད་ཡར་བཞེངས་གནང་དང་རྒན་ལགས། དགོང་མོ་མ་སོང་ཨ། ང་དངངས་སྐྲག་ཚ་དྲགས་སོང་། ལེས་ལེས་ཨ་ལེ་རྒན་ལགས་ཁྱེད་རང་དེ་བཞུགས་གནང་དང་། མོ་ཊའི་ནང་འཛུལ་གནང་ཤིག་ཙི་ཙི་དེ་དངངས་སྐྲག་ཚ་ཞིག་རེད་ཤག་ནི། རྒན་ལགས་དེ་ནས་མར་ཕེབས་དང་། ཨ་ཡོ་ཡོ། ཨོ་ཡ། ད་སླེབས་སོང་ང་ལ། ཨ་ལེ་སླེབས་པ་རེད་པས། ཨོ་ལ། ཡོ་ཡོ། ཨོ་ཡ། ད་ནམ་སི་ཕར་ཕུད་གནང་ཤིག་ཡོ་ཡོ། ད་དུག་ལོག་ཕུད་བྱས་ག་རེ་ཆོག་རེད་ཨ་ནི། ཆུ་ཚན་རྒྱག་དགོས་རེད་ད། ཆུ་ཚན། ཨོ་ལ། ཨ་ལེ་དེ་ག་རེ་ཆུ་ཚན་རེད་པས། ཀ་ཁུག་ཆུ་ཚན། 高口温泉。 ཨ་ལེ། 大家好，这里是高口温泉。该温泉有多种有益于人体矿物质，浸泡不同泉眼，治疗多种百病。 ཨ་ཡ་དངོས་གནས་བརྡ་ཁྱབ་ཡག་པོ་ཞེ་པོ་བརྒྱབ་སོང་ཨ། བྱས་ཙང་རྒན་ལགས། རྒན་ལགས་ཁྱེད་རང་ན་ཚ་ཡོད་རེད་པ། རེད། ང་ན་ཚ་ཞེ་པོ་ཅིག་ཡོད། ང་ན་ཚ་ག་རེ་ཡོད་རེད་པས། མ་ད་རྒན་ལགས། ད་གཟུགས་པོ་ན་ཚ་ཆུང་ཆུང་དེ་འདྲ་ཡོད་པ་ད་སྐུ་ལས་ཁག་སོང་ན། ཆུ་ཚན་འདི་ནང་གཅིག་བརྒྱལ་ད་གཟུགས་པོ་གཅིག་ད་སིང་སང་སང་བྱེད་ཀྱི་རེད་ད། ཨ་ཙི་དངོས་གནས་ངས་ཆུ་ཚན་འདི་ཁྱུག་ཙམ་བརྒྱལ་བས་ནི་སིང་སང་སང་རེ་ཅིག་བྱས་སོང་ཨ། ཨོ་ད་རྒན་ལགས་ཁྱེད་རང་དེར་བཞུགས་ན། ཡོ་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 ཡོ། ཨོ་ཡ། ད་ག་པར་འགྲོ་དགོས་རེད་པས། ད་ག་པར་ཐད་ནས་ཐད་གནང་ཤིག་འོ་ཙི། ཡོད་མི། རྒན་ལགས་ཁྱེད་རང་སྐུ་ངོ་མ་ཕེབས་པས་ལ། ཨ་ཙི། སྐུ་ངོ་མས་མ་ཡོང་ན་ལེང་པ་ཞིང་བཏང་ཉིན་སྲིད་སྤྱི་གི་བི་རྒྱག་དང་གཡུག་བཞག་སོང་ཨ། ཨ་ལེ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 ། ད་བྱས་ན་རྒན་ལགས་ཁྱེད་རང་དེ་ནས་མར་གཟིགས་གནང་དང་། ག་རེ་རེད་ཡང་དེ། མེ་མོའི་བྲག་ཕུག་ འོ་ཙི། ད་བྲག་ཕུག་འདི་ཡིན་ན་རང་བྱུང་གི་ཡུལ་ལྗོངས་རྩེ་གྲས་ཅིག་རེད་ད། དངོས་གནས་བྲག་ཕུག་འདིའི་ནང་ལོགས་ལ་རྡོའི་ཀ་བ་ཁྱད་མཚར་པོ་ཞེ་པོ་དེ་རེད་འདུག་ཨ། ད་ག་རང་རེད་རྒན་ལགས། ད་བྲག་ཕུག་འདིའི་ལོ་རྒྱུས་བཤད་དགོས་བྱུང་ན་ཉི་མ་ཁ་ཤས་ཅིག་བཤད་དགོས་ཚར་མ་རེད། ཨ་ལས། ཨ་ནི་རྒན་ལགས་ཁྱེད་རང་བྲག་ཕུག་འདིའི་ནང་ལོགས་ཉི་མ་ཁ་ཤས་བཞུགས་གནང་དང་། ཨ་ཙི། བྲག་ཕུག་འདིའི་ནང་ང་ཉི་མ་ཁ་ཤས་ཤིག་བསྡད། ཨོ་ལ། བྱས་ན་ང་བསྡད་རོགས་རོགས་པ་སུ་ཡོད་རེད། རོགས་པ་ལ། ཨོ། བྱེ་མོ། སྤྱང་ཀི། གསའ། ཨོ་ཙི། ང་ཁ་ཐུག་གཏུབ་བྱས་ཁོ་ཚོ་བལྟས་ཤོག་ཤོག་ད། ལགས་སོ་ལགས་སོ། ད་རྒན་ལགས། ང་རང་གཉིས་བྲག་ཕུག་གཟིགས་ཚར་བ་རེད་པ། ད་དེ་ནས་ཕར་ཕྱིན་བྱས་ལམ་ཁ་དེ་ནས་མར་ཕེབས་གནང་དང་། ཨ་ལས་ག་རེ་ཡོད་རེད། བོ་མདའ་ཤང་སླེབས་དང་། ཨོ། ད་བོ་མདའ་ཤང་གི་ལམ་ཁ་དེ་ནས་མར་བལྟས་པ་རེད་པ། དེའི་བྲག་རི་བྱས། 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 ད་གང་ལྟར་ལམ་ཁ་དེ་ནས་མར་ཏོག་ཙམ་འགྲོ་དུས། གནམ་གཅིག་དང་ཐིག་སྐམ་གཅིག་ལས་ཐུང་མ་རེད་ལ། ཁྱེད་དངོས་གནས་ཁྱད་མཚར་པོ་ཞིག་ཨོ་ལ། ད་བྱས་ན་རྒན་ལགས་ཁྱེད་རང་ང་ཚོའི་ཡུལ་ལྗོངས་གཟིགས་གིན་གཟིགས་གིན་དེ་ནས་མར་ཕེབས་གནང་ཨ། ཡ་ཡ་ཡ། ལགས་ལགས་རྒན་ལགས། ད་ཟེར་གྱི་ནི་མི་འདུག་སོ་སོས་བཏང་བྱས་འགྲོ་ཨ། ཕེབས་ཤོག་ཕེབས་ཤོག་བ་ཆེན་རྫོང་ལ་ཕེབས་ཤོག་བ་ཆེན་རྫོང་གི་བར་ན་ཡུལ་སྐོར་དུས་ཆེན་ལ་ཕེབས་ཤོག་ཨོ་ཙི་མེ། ད་དེ་རིང་དངོས་གནས་ས་ཆ་དེ་མོ་ཊ་དང་མི་མང་པོ་ཞེ་པོ་འདུག་ག་ག་རེ་དུས་ཆེན་རེད་པས་ནི། བ་ཆེན་རྫོང་གི་བར་ན་ཡུལ་སྐོར་དུས་ཆེན་ད། ཀྱེ། བ་ཆེན་རྫོང་བར་ན་དུས་ཆེན་དངོས་གནས་མིང་དོན་མཚུངས་པ་རང་འདུག་ག་ཨོ་ལགས་ཀྱི་ལ། བ་ཆེན་བ་ཆེན་བ་ཆེན་པོ་ཡོད་ཙང་ཟེར་གོ་རེད། ཨ་ལེ། དངོས་གནས་ཡིན། ད་བྱས་ན་དུས་ཆེན་འཁྲུག་པོ་འདི་འདྲའི་ནང་ལོགས་ལ་ཡ་བྱེད་སྒོ་ག་རེ་ག་རེ་ཡོད་རེད་པས། དེ་གི་ལ། རྟ་རྒྱུག་འགྲན་བསྡུར་ཡོད་རེད། དོ་དྲ་ལ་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 དོ་དྲ་ལ། ཁོ་ས་དོ་དྲ་ལ་དོ་དྲ་ལ་དོ་དྲ་ལ་ཡིན་ན་ཅི། ད་དུང་དེ་གི་ལ། གཞས་དང་ཞབས་བྲོ་ཡོད་རེད། རང་ག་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 རང་། རང་ག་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 རང་རང་ག་རང་རང་ག་རང་། ཨའི་དངོས་གནས་འཁྲུག་འདུག་འཁྲུག་འདུག་འཁྲུག་འདུག་ད་དུང་དེ་རྒྱན་གོས་འགྲན་བསྡུར་ཡོད་རེད། ཨ་ལས། ཙང་ཙ་ར་ཙང་ཙ་ར་ཙང་ཙ་ར་ཙང་ཙ། ཙང་ཙ་ར་ཙང་ཙ་ར་ཙང་ཙ་ར་ཙང་། ཨའི་དངོས་གནས་ཉམས་འདུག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 ་ད་དུང་དེ་གི་ལ་ཤེལ་རྡོ་རྒྱག་ཡ་འགྲན་བསྡུར་ཡོད་ད། རྡོ་རྒྱག་ཡས། ཨོ། ཨ་ལས། ཨའི་དངོས་གནས་ཤུགས་འདུག་ག་ཤུགས་འདུག་ཤུགས་འདུག་ཤུགས་འདུག་ཨོ་ལགས་ལ། ད་དུང་དེ་ཤ་མར་ཐུད་འོ་མ་ཞོ་ག་རེ་ཆོས་ཉིད་འདོད་འདོད་ཁོ་ར་ཡོད་ད། ལྷན་རྒྱས་གཟིགས་དང་། དུས་ཆེན་འདི་ན་ནི་མིག་གིས་ལྟད་མོ་ལྟ་ཡ་ཡོད་པ། ཁ་ལ་ཟ་ཡ་ཡོད་པ། དངོས་གནས་སྐྱིད་པོ་ཞེ་པོ་འདུག་ག་ལ། ཨོ་ལ། ད་དུང་དེས་མ་ཚད་ཨེ། རྒན་ལགས་ཁྱེད་རང་སྐུ་ངོ་མས་ཡ་དབྱར་རྩྭ་དགུན་འབུ་བརྐོ་ཡ་ལ་མྱོང་རོལ་གནང་ཡ་ཡོད་རེད་ད་ལ། ངས་དབྱར་རྩྭ་དགུན་འབུ་བརྐོ་ཡ་ཡོད་རེད་པས། ཨོ། ཨ་ལས་ག་འདྲ་བརྐོ་རེད་པས། དེ་འབུ་ཞིག་འདུག་འདི་བརྐོ་ན་ད། ཡ་ཡ་ཡ། དེ་འབུ་ཞིག་འདུག་འདི་བརྐོ་ན། ཡ། དེ་ལ་འབུ་ཞིག་འདུག་འདི་བརྐོ་ན་ད། ཡ། དེ་ལ་འབུ་ཞིག་འདུག་འདི་བརྐོ་ན་ད། ཡ་ད། རྒན། འདི་འབུ་རེད་མི་ད། ཅི་རེད་ཨ་ནི། རྩིས་ལུད་རེད་ད། རྩིས་ལུད་རེད་ཟེར་ག་ཅི། ཁུ་རྩིས་ཞུ་བའི། ད་དུང་དེས་མ་ཚད་པའི། མུ་མཐའ་མེད་པའི་རྨ་རུ་རྩྭ་ཐང་གི་སྟེང་ལ་ཤ་ཤེད་རྒྱས་པའི་རྟ་ནོར་ལུག་གསུམ་ཡོད་ད། ཨ་ཙི་དངོས་གནས་ཡག་པོ་རེད་ད་ཡག་པོ་རེད་ད། རྒན་ལགས། ཨོ། ད་དུང་རི་སྐྱེས་ཀྱི་སྲོག་ཆགས་ཆོག་ཏོ་ཡོད་རེད། ཨ་ལས་ག་རེ་ག་རེ་ཡོད་རེད་པས། བྱེ་མོ། གསའ། རྐྱང་། ཤ་བ་གནའ་བ་གླ་བ་དགོ་བ། ཨ་ལས། རི་བོང་། ཨ་བྲ། ཆུ་བྱ། ངང་པ། ལ་སོགས་པའི་མཆེ་བ་སྡེར་མོ་ཡོད་པའི་གཅན་གཟན་དང་། རྨིག་པ་རྭ་ཅོ་ཡོད་པའི་རི་དྭགས། གནམ་ལ་འཕུར་བའི་འདབ་ཆགས་དང་ཆུ་ནང་འཁྱུག་པའི་ཉ་མོ་ལ་སོགས་པའི་སེམས་ཅན་སྣ་མིན་སྣ་ཚོགས་ཡོད་ད་ལ། དངོས་གནས་ཡག་པོ་རེད་ད། ད་དེའི་ཐོག་ནས་བ་ཆེན་རྫོང་གི་གོང་རིམ་དབུ་ཁྲིད་དང་མང་ཚོགས་ཚང་མ་ལོག་གིས་འབྱུང་ཁམས་ཁོར་ཡུག་ལ་སྲུང་སྐྱོབ་ཡག་པོ་བྱས་པ་དེ་མཚོན་གྱི་ཡོད་རེད་ད། འབྱུང་ཁམས་ཁོར་ཡུག་ལ་སྲུང་སྐྱོབ་བྱས་པ་དེ་ཡིན་ན་སོ་སོས་སོ་སོ་སྲུང་སྐྱོབ་བྱས་པ་དང་ཆ་རེད། རེད་རེད་རེད་རེད། འབྱུང་ཁམས་ཁོར་ཡུག་ཡིན་ན་མིའི་རིགས་ལ་གཅིག་པོ་དར་བ་མ་ཡིན་པ་མི་དང་རི་དྭགས་སེམས་ཅན་ཚང་མ་དར་བ་རེད་ད། ང་ཚོས་འབྱུང་ཁམས་ཁོར་ཡུག་ལ་གནོད་པ་སྤུ་ཙམ་ཡང་མ་གཏོང་བར་རང་ཉིད་ཀྱི་ཚེ་སྲོག་ནང་བཞིན་གཅེས་སྤྲས་དང་བདག་སྐྱོང་ཡེད་དགོས་རེད་ད། ཁོ་ཚོས་བཤད་པ་ང་མོས་མཐུན་ཡོད། རི་སྔོ་ཆུ་དྭངས་ནི་གསེར་རི་དངུལ་རི་རེད་ལ། གངས་ས་འཁྱགས་རོམ་ཡང་གསེར་རི་དངུལ་རི་རེད། ཇི་ཏི་ནག་ཆུ་ཏོ་ཚའི་བ་ཆེན་ཧོན་ཡིན་ཉིན་དང་ཏའོ་ལའི། ལྷན་རྒྱས་ཚོ། ས་ཆུ་བཟང་བའི་ཧོར་བ་ཆེན་ཡུལ་ལ་ཕེབས་ཤོག་གཞས་གློད་རོགས་གནང་། གཞས་གློད་བྱས་ག་རེ་བྱེད་དགོས་རེད། རྒན་ལགས། རྒན་ལགས་ཁྱེད་རང་ང་ཚོ་བ་ཆེན་རྫོང་ལ་སླེབས་དང་། བྱས་ཙང་ཁྱེད་རང་གིས་ང་ཚོ་གསུང་གཞས་ཕུལ་ན་ག་འདྲ་འདུག་རེད་མ་རེད། རེད། ཡོང་ཡོང་ཡོང་། ད་ཁྱེད་རང་ཚོ་མཉམ་པོ་ཡིན་ད། བཀྲ་ཤིས་ལགས། དེ་རིང་ལ་ནི་གཟའ་སྐར་ལ་ནི་ཚེས་བཟང་། འཛོམས་སོང་། ཡ་ལ་ནི་ཁྱེད་རྣམ་པ་ལྷན་རྒྱས་སྤྲོ་པོ་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་བག་གྲོ། སྐུ་ཁམས་བཟང་། གཏན་དུ་བདེ་བ། ཐོབ་པར་ཤོག། བློ་མཐུན་ལྷན་རྒྱས། སྐུ་ཁམས་བཟང་། ཡ་ལ་ནི་ཁྱེད་རྣམ་པ་ལྷན་རྒྱས་བཀྲ་ཤིས་ཤོག། ཡ་ལ་ནི་ཁྱེད་རྣམ་པ་ལྷན་རྒྱས་བཀྲ་ཤིས་ཤོག། ཡ་ལ།